ཕན་གྱི་ཡོད་པ་དེ་ངས་ཤེས་བྱུང་། ཡིན་ནའི་ཁོང་ཁྱེད་རང་ལྐོག་ལྐོག་སུད་སུད་བྱས་གཟིམ་ཤག་རིན་ཆེན་ལ་ལོག་ཐལ་ཡག་དེ་ཉི་མ་གཅིག་གཉིས་ཀྱི་གནས་ཚུལ་མ་རང་གིས་ཤེས་བྱུང་ངས། ཆུང་བདག་ལགས། ཁྱེད་རང་གིས་གཟིམ་ཤག་རིན་ཆེན་ལ་གང་མེད་གསུང་གི་འདུག་གོ། གཟིམ་ཤག་རིན་ཆེན་ངའི་ཕ་མའི་ནང་རེད། ཚུགས་མེད་ལ་ཕ་གིར་ཡོད་རེད་པ། ང་ནང་ལོག་དེ་ནོར་བ་རེད་པས། ཁྱེད་རང་གཟིགས་དང་། འདི་ག་རེ་རེད། ཡ། འདི་ག་རེ། འདི་དེ་སྔ་པད་མས་ཨ་རག་དང་ར་བཟི་དུས་ཨ་རག་ནང་བླུགས་འདི་རེད། འདི་ག་རེ་རེད་ལ། གཉིད་སྨན་རེད། གཉིད་སྨན་ལ། གཉིད་ཁུག་ཡ་སྨན་ག་རེ་བྱས་བླུགས་པ་རེད། འདི་ག་དུས་ཀྱི་གནས་ཚུལ་རེད་ལ། ཁོང་དྲིས་དང་། ངས་ག་པར་ཧ་གོ་གི་རེད། ག་རེ་གཉིད་སྨན་དང་ཨ་རག་ཡ། ཆུང་བདག་ལགས། ཨ་ལགས། ཁྱེད་རང་ཚོ་ཚང་མས་ང་མི་གཅིག་ལ་དབང་ཡོད་བཤད་མ་གནང་ལགས། ཁྱེད་རང་གིས་ཁས་ལེན་གྱི་མེད་པ་ངས་ཤེས་ཀྱི་ཡོད། ཐུབ་བསྟན་དགེ་ལེགས་ཀྱིས་བྱམས་པའི་ལྕེ་ལེ་བག་ཡག་གི་རྒྱུ་མཚན་ག་རེ་རེད། འདི་གསང་བ་ཤེས་ཀྱི་ཡོད་ཙང་རེད། ཁྱེད་རང་གིས་ག་རེ་ཡིན་མིན་མཁྱེན་གྱི་རེད། ངག་ཆོས་ལགས། ཁྱེད་རང་ཚོའི་གཟིམ་ཤག་གོང་འོག་ཚང་མས་སྙིང་ཁོང་རུས་པའི་གཏིང་ནས་ང་ཡབ་ཆུང་གནང་གི། ཉེས་མེད་ཉེས་འགེལ་མ་གོ་འདི་འདྲ་གནང་མཁན་ཨ་ཡོད། ལྐུགས་པ་ཁོའི་ཁོག་པའི་ནང་ག་རེ་བསམ་མེད་ངས་ག་རེ་ཧ་གོ་ ཐུབ་བསྟན་དགེ་ལེགས་ལགས་ཀྱིས་ཁྱེད་རང་ཆེད་མངགས་ཤོག་ཁག་བྱས། ངག་ཆོས་ཀྱིས་སྦག་བརྒྱབ་ནས་ཁྱེད་རང་ཐབས་ཁག་བྱས། མི་དང་དངུལ་ཐོབ་ཡག་གནས་ཚུལ་རྫུན་བཟོ་བྱས་ནས་ཁྱེད་རང་གཟིམ་ཤག་བདེ་ལེགས་ལ་ཕེབས་རྒྱུ་ལམ་ཁ་ཞིག་བཏིང་པ་རེད། འདི་འདྲས་རེད་པ། ངག་ཆོས་ལགས། ད་འདི་ཁྱེད་རང་གིས་གསུངས་ལ། ངས་ནི་ཧ་གོ་གི་མེད། ང་ཁྱི་ནང་བཞིན་ཚིག་འུ་ལུ་དཀའ། ད་དུང་ང་ཉེས་པ་ཡོད་རེད་ ཡོང་ང་ཡོང་ང་། ཁྱེད་རང་ཐུགས་འཚབ་མ་གནང་དང་། པཱ་ལགས། གནས་ཚུལ་ངས་ཤེས་ཀྱི་ཡོད། འདི་འདི་འདྲས། མ་ཐོན་ཞིག་མ་ཐོན་ཞིག་ངས་བུ་རང་ལ་བཤད་ཆོག་དེ་ཚོ་ཚང་མའི་རྒྱབ་ལ་རྒྱུ་རྐྱེན་གཅིག་རང་ཡོད་རེད། འདི་ག་རེ་རེད་ཟེར་ན། ཆུང་བདག་ལགས་ཀྱིས་ད་བར་ཕྱི་རྒྱལ་དུ་ཡོད་པའི་རྒྱ་ལོ་དོན་གྲུབ་དང་ཞྭ་སྒབ་པ་གསང་འཕྲིན་བསྡུ་རུབ་བྱེད་ཡག་ཆེད་དུ་རེད། ཆུང་བདག་ལགས། ཁྱེད་རང་གིས་བཀའ་བློན་སྦུག་གི་བདེ་དོན་ཚོགས་པ་དང་འབྲེལ་བ་ག་གེ་མེད་གསུང་གི་འདུག་བདེ་དོན་ཚོགས་པ་ངས་གོ་མྱོང་། ཁོ་ཚོས་བོད་རང་བཙན་གྱི་འབོད་སྐུལ་བྱེད་ཀྱི་ཡོད་རེད་ས། ཡིན་ནའི་པཱ་ལགས་མི་ལ་མ་ཉེས་ཁ་གཡོག་མ་གནང་ལགས། 16ལོ་ལ་ང་ལྷ་སར་ལོག་ཡོང་པ་ཡིན། དེ་དུས་ཁོ་ཚོའི་སྒྲིག་འཛུགས་བཙུགས་རྒྱུ་རེད། ང་དང་འབྲེལ་བ་ག་རེ་ཡོད་རེད། རེད་པས། ཁྱེད་རང་དགོངས་པ་ཡག་པོ་བཞེས་དང་། ཆུང་བདག་གིས་ནག་ཉེས་དེ་ཚོ་ལས་སླ་པོར་ཁས་ལེན་རྒྱུ་མིན་པ་བཀྲ་ཤིས་ཀྱིས་གསལ་པོར་ཤེས་ཤིང་། དེ་རིང་ཁོང་མོར་ཐ་ཚིག་སྒྲོག་པ་ཙམ་རེད། བོད་ཀྱི་བདེ་དོན་ཚོགས་པ་ནི། ཏཱ་ལའི་བླ་མའི་གཅེན་པོ་གཞོན་པ་རྒྱ་ལོ་དོན་གྲུབ་སོགས་ཁ་བྲལ་རིང་ལུགས་པས་ཨ་རིའི་ཀྲུང་དབྱང་གསང་འཕྲིན་ཅུས་ཀྱི་རོགས་སྐྱོར་འོག་སྤྱི་ལོ་1954ལོར་རྒྱ་གར་བཀའ་བློན་སྦུག་ལ་བཙུགས་པའི་བོད་རང་བཙན་འུད་སྒྲོག་བྱེད་མཁན་ལོག་སྤྱོད་སྒྲིག་འཛུགས་ཤིག་རེད། བྱམས་པས་བྲིས་པའི་གནས་ཚུལ་དང་ཆུང་བདག་དང་ཕྱི་རྒྱལ་གྱི་འབྲེལ་བའི་ཐོག་ནས་ཚོད་དཔག་བྱས་ན། བཀྲ་ཤིས་ཀྱིས་ཁོ་མོ་སྒྲིག་འཛུགས་དེ་ནས་ཡིན་པ་ཐག་ཆོད་པ་རེད། ཨ་རག་ནང་གི་གཉིད་སྨན་འདི་ཁྱེད་རང་གིས་བླུགས་གནང་པས། ཁྱེད་རང་ཁོ་རང་ཚོ་ཡིད་ཆེས་ན་ང་ཡིད་ཆེས་གནང་གི་ཡོད་མ་རེད། ངས་ལམ་སང་འདི་ནས་ཁ་བྲལ་ཆོག་ཨ་ཙི། ང་ཁོ་ཚོ་ཡིད་ཆེས་མེད། ཁོ་རང་ཚོས་འདིའི་སྐོར་གསུང་དགོས་ཡ་ག་རེ་ཡིན་ན། ངས་ཧ་གོ་སོང་། ག་རེ་མཁྱེན་བྱུང་། བརྟག་དཔྱད་བྱས་པའི་ཤོག་ཚགས་དེ་ཏན་ཏན་དམག་ཁུལ་ཁང་དམག་སྒར་ནས་མཁོ་འདོན་བྱས་པ་རེད། འདི་ལོ་6གོང་གི་གནས་ཚུལ་རེད། ད་ལྟ་གཞི་ནས་བཤད་ཡོང་ཡ་ག་རེ་རེད། ཏན་ཏན་མེ་ཏོག་ལགས་ཀྱིས་ཨེམ་ཆི་ཡེ་ལགས་ཚེ་ཅིག་ཁྲིད་བཅུག་པ་རེད། བརྟག་དཔྱད་བྱས་པའི་ཤོག་ཚགས་འདི་དང་མེ་ཏོག་འབྲེལ་བ་ག་རེ་རེད། ཁྱེད་རང་གིས་མཁྱེན་གྱི་མི་འདུག་གས། པད་མ་ལགས་དང་མེ་ཏོག་ལགས་ད་ལྟ་འཆམ་པོ་ཞེ་དྲག་ཡོད་རེད། ཕ་སི་ནས་ཁོ་རང་གཉིས་གཉེན་སྒྲིག་གནང་གི་རེད། སྐབས་དེ་དུས་ཡང་ང་རང་གཉིས་དང་ཁྱིམ་གཞིས་ལྷག་ཏུ་སྐྱོན་གྱི་རེད། གཟིམ་ཤག་བདེ་ལེགས་ལ་བུ་སྤུན་ང་གཉིས་ལས་མེད་པ། ཕ་གཞིས་བགོ་བཤའ་རྒྱག་ཐད་ལ་ཏན་ཏན་གནད་དོན་ཡོད་རེད། ངས་ཁྱེད་རང་ལ་ཞུ། ང་དགོས་ཡག་དེ་ཁྱེད་རང་ཡིན་མ་གཏོགས་ཁྱེད་རང་ཚོའི་གཟིམ་ཤག་རྒྱུ་ནོར་མེད། ཁ་ཕྱེ་གནང་དང་། གཞུང་དངུལ། དེ། དངུལ་མང་པོ་དེ་འདྲ་ཡོད་པས། ང་ཚོ་གཟིམ་ཤག་རིན་ཆེན་མིང་གྲགས་ཡོད་པའི་སྐུ་དྲག་ཆེན་པོ་ཞིག་རེད། ང་མནའ་མ་མ་ཡོང་གོང་ངས་འདི་གའི་བསགས་པ་ཡིན། པཱ་ལགས་ཀྱིས་གནང་བ་དང་ང་རའི་དཀའ་ལས་ཡོད། ཡ། དངུལ་མང་པོ་དེ་འདྲ་འདུག་མ་གཞི་དངུལ་འདི་ཁྱེད་རང་ཚོའི་གཟིམ་ཤག་རྒྱུ་ནོར་འགྲན་ཟླ་ཆོག་མ་རེད། ཡིན་ནའི་ང་ནང་ཉིན་མི་རབས་གསུམ་འདང་པ་ཡོད་རེད། ངག་ཆོས་ལགས། ཁྱེད་རང་ཚོའི་གཟིམ་ཁང་གི་མི་ཚང་མས་ང་དོགས་པ་གནང་། ང་མི་གསོད་ལག་དམར་བ་བརྩི་འོ་རེད། གཡོག་མོ་དཔལ་མོས་ང་མི་ངན་ལྟ་གི། ཐ་ན་སྐད་ཆ་བཤད་མ་ཤེས་པའི་ལྐུགས་པས་ང་ལབ་ལོག་གཏོང་གི་རེད། ང་ནང་དེ་ས་ཆེ་རེད་པས་ལ། གཡོག་མོ་དེ་ཚོ་དྲི་ངན་ལ་ངན་འགྲོ་གི། ངས་བཟོ་ལྟ་བཟོས་ཆོག་བཟོ་ལྟ་ག་འདྲ་བཟོས་གནང་ག་ང་ནི་སྔ་ས་ནས་གཟིམ་ཤག་ལྡི་ལིར་བསྡད་འདོད་མི་འདུག་བྱས་ན། ག་འདྲ་གནང་རྩིས་ཡོད། ཁྱེད་རང་པཱ་ལགས་ཀྱིས་གསུང་ཡག་གི་བདེ་དོན་ཚོགས་པ་ཟེར་ཡག་དེ། ང་བཀའ་བློན་སྦུག་ལ་བསྡད་དུས་ཁོ་ཚོའི་དཀྱིལ་གྱི་མི་ཁ་ཤས་ངོ་ཤེས་ཀྱི་ཡོད། ངག་ཆོས་ལགས། ད་ཆ་བོད་ལ་ངེས་གཏན་མི་འདུག་དམག་ཞིག་ཏན་ཏན་ལངས་ས་རེད་ཤག་གལ་སྲིད་དམག་ལངས་པ་ཡིན་ན་དེ་བས་མི་ངོ་ཤེས་ཀྱི་མ་རེད་ད། དངུལ་དེ་གས། ང་ནང་གཉིས་ལ་ཐར་བ་རེད། ང་ནང་གཉིས་ཐག་རིང་ས་སར་ཐད་འདུག་ཡིན་ནའི། ང་གཉིས་ག་པར་ཐད་ག་ལ། སྔོན་ལ་རྒྱ་གར་ལ་ཐད། དེ་ནས་ནུབ་ཕྱོགས་ལ་ཐད་ཆོག་རེད། ཨ་རི་ལ་སྐྱིད་པོ་ཞེ་དྲག་ཡོད་རེད། ཡོ་རོབ་ལ་དུས་དུས་ལྷོད་ཆགས་རེད། དངུལ་དེ་གས་ཡོད་ཙང་ང་ནང་གཉིས་འཚོ་བ་སྐྱིད་པོ་སྐྱེལ་ཡ་ཡོང་གི་རེད། ཟང་ཟིང་གི་ས་ཆ་དེ་ནས་ཁ་བྲལ་བྱས་ཐག་རིང་སང་སང་ཐད་འདུག་ཁྱེད་རང་ཐག་བཅད་གནང་ད། ཡིན་ནའི། ང་ཕྱི་རྒྱལ་ལ་རྒྱུས་མེད་ལ། དབྱིན་སྐད་ཤེས་མེད། ངས་ཤེས་ཀྱི་ཡོད། ང་ཡོད་པའི་གཞུག་གུ་ཞེད་སྣང་དགོས་ཡ་ཡོད་མ་རེད། ཁྱེད་རང་འཐེན་འདོད་མེད་ན། ང་འགྲོ་གི་ཡིན། ཡ། ང་བསམ་བློ་ཞིག་བཏང་བཅུག་ན་ད། ངས་བསམ་བློ་ཞིག་བཏང་། སྲས་སྐུ་ཞབས། འདི་སྲས་ངག་ཆོས་ལགས་ཀྱིས་བཞག་གནང་བའི་ཕྱག་བྲིས་རེད། པད་མ། ངག་ཆོས་བར་དུ། པཱ་ལགས། གཟིགས་དང་། ངའི་གོ་ཐོས་ལ་བཀའ་བློན་སྦུག་ལ་བོད་རིགས་མང་པོ་ཡོད་ཟེར་གི། ད་དུང་ང་ཚོ་ནང་ཚོང་པ་ཡོད་པ་འདྲ། ང་ནང་གཉིས་གཅིག་གཟིགས་ག་ཐད་ཆོག་རེད། པཱ་ལགས་ཀྱིས་ཁོང་ཚོ་ལན་བཏང་རྗེས་ང་ཕར་སྐོར་མ་ཡོང་བས། ཡ། ཁྱེད་རང་ཚོ་ག་ཅི་ག་མ་རེད། གཅིག་བྱུང་མ་རེད། ང་མེད། ང་མེད། ཆུང་བདག་ལགས་བོས་ཏེ། ཁྱོད་རང་གཟིམ་ཤག་དེ་ལས་སྲས་སྐུ་ཞབས་རེད་པ། 59 ལོ་ལ་ཁྱོད་རང་གཟིམ་ཤག་དེ་ལས་ཟིང་འཁྲུག་ལངས་ཡག་རྟེན་གཞི་བྱེད་རུ་བཅུག་རྒྱ་དམར་ཕྱིར་འབུད་བྱེད་དགོས་ཟེར་མཁན་དེ་ཁྱོད་རང་རེད་པ། རིན་ཆེན་གྱིས་ང་ཚོ་བཅིངས་འགྲོལ་དམག་མི་དགྲར་ལངས་ཀྱི་ཡོད་རེད། ཁོའི་ནང་ཆུང་མའི་ཡག་ཁྱེད་མ་རེད། ཨེམ་ཆི་ཡ་ལགས་ཟེར་མཁན་དེ་ཏན་ཏན་ཚུལ་ལྡན་གྱི་ལས་ཀ་རྒྱབ་ནས་ཉེན་སྐུལ་བྱས་བཏང་པ་རེད། ཆུང་བདག་ལགས་བོས་ཏེ། ཤུགས་ཆུང་ཙམ་བྱེད་ཐུབ་མི་འདུག་ཨེ། མར་ཕབ་ཤོག་ད། ང་ཁོ་ཚོ་རྗེས་འདེད་བཏང་ག་འགྲོ་གི་ཡོད། རྗེས་འདེད་བཏང་མ་གནང་སྲས་སྐུ་ཞབས། ང་ཚོ་གཉིས་ལོག་ཐད་དུ་སྲས་མོ་སྐུ་ཞབས་ཞུ་སྒོ་སྐྱབས་ཆོག་རེད། ང་ཚོ་ཆུང་བདག་ལགས་སྡུག་ཤི་རག་བཏང་གི་རེད། ཆུང་བདག་ལགས་ག་པར་ཡོད། སྲས་མོ་སྐུ་ཞབས་བཅིངས་འགྲོལ་དམག་མིས་ཁྲིད་ཕྱིན་སོང་ལགས། ཟ་འདྲེ། ཁྱེད་རང་ཚོ་ཟ་འདྲེ་རང་རེད། ལགས་སོ་ལགས་སོ། ངས་ཁྱེད་རང་ཚོ་ཆུང་བདག་ལགས་དང་ངག་ཆོས་ལགས་སྲུང་སྐྱོབ་བྱ་བཏང་མ་བྱུང་ངས། ཁོ་ཚོས་རྟ་མགྱོགས་ཐག་ཆོད་བྱས་ངས་བཏང་བའི་མིས་རྗེས་ཟིན་མི་འདུག་ལགས། སྲས་མོ་སྐུ་ཞབས་ཁྱེད་རང་སྡུག་མཐོང་སོང་། དེ་འདྲའི་ཉེན་ཁ་ལ། ང་སུ་ཡིན་མེད་ཚོར་འགྲོ་ཡིན། ང་ཚོས་ཧ་གོ་བྱུང་། ལྟར་ཆས་བསྡད་འདུག་གས། བསྡད་བཞག་ས་གནས་ཁག་གནས་ཚུལ་ཧ་ཅང་ཛ་དྲག་པོ་འདུག་གུང་ཁྲན་ཏང་གིས་ཉེས་སེལ་དམ་དྲག་ཤུགས་ཆེར་བཏང་ཤག་ལྷ་ས་དང་ཆབ་མདོ། གཞིས་རྩེ། རྒྱལ་རྩེ། རྩེད་ཐང་། ནག་ཆུ་སོགས་ས་ཁུལ་ལ་སྔ་རྗེས་སུ་ཡུལ་དམག་བརྒྱ་ཤོག་དང་ཡུལ་དམག་དམག་སྒར་བཙུགས་ཤག་ས་གནས་ཁག་ལས་ཁུངས་ཀྱིས་ཕྱོགས་གཅིག་ནས་འཛིང་རགས་བརྒྱབ། ཕྱོགས་གཞན་ཞིག་ནས་དམག་དོན་དམག་སྦྱོང་བྱེད་ཀྱི། ལམ་སང་ལྟར་གཏོང་། ཨེས། ཁུ་ལེ་ཤུ། རྨས་སྐྱོན་ཕོག་གནང་མ་བྱུང་ང་། སྣང་དག་མི་འདུག་ཁོ་ཚོས་ང་གོམས་གཤིས་བཤུས་བྱུང་། སྣང་དག་མེད་ན་འགྲིག་ཤག་ཏོག་ཙམ་ནས་ཁྱེད་རང་གཟིམ་ཤག་ལ་སྐྱེལ་ག་བཏང་དགོས། ང་གཟིམ་ཤག་བདེ་ལེགས་ལོག་མེད། ང་ཆུང་བདག་ལགས་སྐྱོབ་ག་འགྲོ་ཡོད། བཅིངས་འགྲོལ་དམག་མི་དེ་ཚོ་དེ་འདྲའི་ངན་པ་ལ། གུང་ཁྲན་ཏང་གིས་བུད་མེད་བཙན་འཕྲོག་བྱས། དེ་འདྲའི་ངན་པ་ལ། ངས་བྱས་ན་ང་ཚོ་ཕྱོགས་གཉིས་ཀ་རྒྱལ་ཕམ་ཐག་གཅོད་ཀྱི་དམག་རྒྱག་འགོ་བཙུགས་རེད་ཤག་རེད། ང་གཟིམ་ཤག་བདེ་ལེགས་ལོག་མེད། ང་ཁོང་ཚོ་དང་གྲ་མ་ཞིག་གི། པཱ་ལགས་རྨོངས་བྱས། གུང་ཁྲན་ཏང་དང་ཁ་འདོན་གནང་དགོས་རེད། ཁོང་གིས་ང་བཏང་གནང་མ་རེད། ད་གཡུག་བཞག་ན། ཁྱེད་རང་གི་དོན་དག་གི་རྐྱེན་པས། བཀྲ་ཤིས་ཀྱིས་ང་སེམས་འཛིན་བྱས་ནས། ད་ལྟ་ད་དུང་ཁྲོས་བསྡད་ཡོད་རེད། མ་ཟད། མིག་རྒྱང་ལྟ་རྒྱང་གིས་ག་རེ་གནང་ཐུབ་རེད། ཁྱེད་རང་ལ་སྐྱོན་ཆ་མ་བྱུང་ན། ཁྱེད་རང་གིས་ཨ་མ་ལགས་དམ་པ་བཞག་ཉེས་དེ་དྲིན་ལན་འཇལ་བ་དང་ཆ་རེད། ཨ་ཞང་ལགས། ང་ཁྱེད་རང་གིས་སྲུང་སྐྱོབ་གནང་མི་དགོས། གཞིས་ཀ་རྒྱུད་ལ་ང་དེབ་བྱེད་མཁན་མང་པོ་ཡོད་རེད།